གྲུབ་པ་རྟོགས་ཨ་ཐལ། རྟོག་པའི་བཏགས་ཙམ་གྲུབ་པ་རྟོགས་ན་རྟོག་པའི་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁེགས་ཨ་ཐལ། རྟོག་པའི་བཏགས་ཙམ་གྲུབ་པ་རྟོགས་པའི་ཕྱིར། རྟོག་པའི་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་རྟོགས་སོང་ན། ཨ་ནི་རང་ངོས་གྲུབ་པ་ཁེགས་སོང་ན། རྟོག་པའི་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁེགས་སོང་ན་རང་གི་མཚན་ཉིད་གྲུབ་པ་ཁེགས་ཨ་ཐལ། ཁེགས་ཨ་ཐལ། རྟོག་པའི་བཏགས་ཙམ་མ་ཡིན་པ་རང་ངོས་ནས་ཡོད་པ་ཁེགས་པའི་ཕྱིར། ཁྱབ་པ་ཡོད་ཨ་ཐལ། སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པའི་དོན་དེ་ཡིན་པའི་ཕྱིར། ད་དེ་ལས་ངོ་རོ། ང་ཚོའི་སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པའི་དོན་དེ་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་བཞག་གི་རེད་དང་། རྟོག་པའི་བཏགས་ཙམ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་བཞག་གི་ཡིན། ག་རེ་བཞག་གི་ཡིན་པ། ཁ་སང་ཨ་མ་འདིའི་གོང་ལ་ང་ཚོ་འགྲོ་ཡོད་པ་ནང་བཞིན་བྱས་ནས་རང་གི་མཚན་ཉིད་ཀྱི་ཡུལ་མི་མཐུན་ལ། མི་མཐུན་པའི་དོན་ལ་སྤྲོས་བཅས་ཁ་ཅིག་གིས་ཐལ་འགྱུར་གྱི་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་པ་ཅིག་བྱུང་ན་རང་གི་མཚན་ཉིད་ཡོད་པར་འདོད། ལུགས་འདི་ལ་རྟོག་པའི་དབང་གིས་བཞག་ཙམ་མ་ཡིན་པར་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་བྱུང་ན། རྟོག་པའི་དབང་བཞག་ཙམ་མ་ཡིན་པར་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་བྱུང་ན་རང་གི་མཚན་ཉིད་ཡོད་པའི་དོན་དུ་འཆད་པ་མི་འཐད་དེ། ཕྱི་མ་ཐལ་འགྱུར་བ་ཅིག་འདོད་པའི་ཕྱིར་ནི་ཐལ་འགྱུར་ཡོད་ན་རྟོག་པའི་དབང་གིས་བཞག་ཙམ་ཡིན་པས་ཁྱབ་པ་གཞན་གྱིས་བཞེད་པའི་ཕྱིར། དེ་ཁ་ཐུག་ལ་ལུང་དྲངས་ཡོང་དུས། སྤྲོས་བཅས་མི་མཐུན་པའི་གི་རང་གི་མཚན་ཉིད་གྲུབ་པའི་དོན་དེ་ཐལ་འགྱུར་བ་དང་མི་མཐུན་པའི་རང་གི་མཚན་ཉིད་གྲུབ་པའི་དོན་དེ་མི་འཐད་གསུང་གི་ཡོད་རེད་མ་གཏོགས། རང་གི་མཚན་ཉིད་གྲུབ་པའི་དོན་དེ་འཐད་ཟེར་ན་དེ་འདྲ་ཡང་ང་ཚོ་གལ་སྲིད་དོགས་གཅོད་གནང་ཡོད་རེད། བྱས་ན་དེ་ད་ཐལ་འགྱུར་བ་དང་མི་མཐུན་པའི་གི་རང་གི་མཚན་ཉིད་གྲུབ་པའི་དོན་དེ་མི་འཐད་གསུང་གི་ཡོད་རེད་མ་གཏོགས། སེམས་ཙམ་པ་གི་རང་གི་མཚན་ཉིད་གྲུབ་པའི་དོན་དེ་བཞག་གི་ཡོད་ན། ད་ནམ་མཁའི་སྟེང་དུ་རྟོག་པའི་དབང་གིས་བཞག་ཙམ་མ་ཡིན་པར་རང་གི་ཐུན་མོང་མ་ཡིན་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཁེགས་པའི་ཕྱིར། ཁེགས་པ་དང་རྟོག་པའི་དབང་གིས་བཞག་ཙམ་རྟོགས་པའི་ཕྱིར། ཁེགས་སོང་ན་བྱས་ཙང་སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་གྲུབ་པ་ཁེགས་པ་དང་། ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་པ་ཡིན་པར་ཐལ། རེད་བ། དེ་དག་ཡོད་པར་འཇུག་མི་ཤེས། ནམ་མཁའ་ཡོད་པར་འཇུག་མི་ཤེས། འཇུག་མི་ཤེས། སེམས་ཙམ་པའི་འདོད་པའི་རང་གི་མཚན་ཉིད་གྲུབ་པ་ཁེགས་པའི་ཕྱིར། ཁེགས་པ་དང་རྟོག་པའི་བཏགས་ཙམ་རྟོག་པའི་དབང་གིས་བཞག་ཙམ་མ་ཡིན་པར་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཁེགས་པའི་ཕྱིར། ཁྱབ་པ་ཡོད་པ་དེ་རང་གི་མཚན་ཉིད་གྲུབ་པའི་དོན་ཡིན་པའི་ཕྱིར། ད་ཡང་རང་གི་མཚན་ཉིད་གྲུབ་པའི་དོན་རྟོག་པའི་དབང་གིས་བཞག་ཙམ་མ་ཡིན་པར་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ། དེ་ནི་རང་གི་མཚན་ཉིད་གྲུབ་པའི་སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་གྲུབ་པའི་དོན་མ་བཞག་པ་ཅིག་ནི། མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར། ཨ་ནི་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ལ་རང་གི་མཚན་ཉིད་གྲུབ་པའི་དོན་ལ་བཞག་གི་ཡིན་ན། འོ་ན་མིང་དང་བརྡ་ཙམ་གྱིས་བཞག་པའི་ཆོས་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཆོས་གཉིས་དོན་གཅིག་རེད་བ། མིང་དང་བརྡ་ཙམ་གྱིས་མ་བཞག་པའི་ཆོས་དང་། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ། རེད་བ། མིང་དང་བརྡ་ཙམ་གྱིས་བཞག་པ་མ་བཞག་པ་དང་རང་གི་མཚན་ཉིད་གྲུབ་པ་དང་། མིང་དང་བརྡ་ཙམ་གྱིས་བཞག་པའི་ཆོས་དང་། ཨ་ནི་རང་གི་མཚན་ཉིད་མ་གྲུབ་པའི་ཆོས་གཉིས་དོན་གཅིག་ཐལ་བ་དང་། ཞེས་དེ་ལ་ཡང་ང་ཚོ་སྤྱིར་དེ་གཉིས་དོན་གཅིག་བཤད་དུ་མི་རུང་ཞེས་ལབ་ཡོད་རེད་བ། ཞེས་དང་མ་ཁྱབ་སྟེ། དེ་དག་གསུངས་པ་དེ་ཁྱད་གཞི་གཟུགས་ཀྱི་སྟེང་དུ་སྔ་མ་གཉིས་དོན་གཅིག་དང་། ཁྱད་གཞི་ངོ་བོར་ཁྱད་པར་ཀུན་བརྟགས་པའི་ཀུན་བརྟགས་ཕྱི་མ་གཉིས་དོན་གཅིག་པ་ལ་དགོངས་ཀྱི། སྤྱིར་དེ་གཉིས་སོ་སོ་དོན་གཅིག་ཏུ་བཤད་དུ་མི་རུང་བས་གསུངས་ཚར་བ། ཞེས་གསུངས་ཚར་དུས་ག་ལ་ཡང་ག་རེ་ཟེར་དགོས་རེད། མིང་དང་བརྡ་ཙམ་གྱིས་བཞག་པའི་ཆོས་ཡིན་ན། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་པས་ཁྱབ་པ་དང་། མིང་དང་བརྡ་ཙམ་གྱིས་མ་བཞག་པའི་ཆོས་ཡིན་ན། རང་གི་མཚན་ཉིད་གྲུབ་པའི་ཆོས་ཡིན་པས་ཁྱབ་ཀྱི་མ་རེད་ཟེར་ན། ཀུན་བརྟགས་ཡིན་མིང་དང་བརྡ་ཙམ་གྱིས་བཞག་པས་ཁྱབ་ཀྱི་མ་རེད་ཟེར། ད་དེ་འདྲ་གི་ཡང་ཁ་སང་ང་ཚོས་མིང་དང་བརྡ་ཙམ་མིང་བརྡ་བཞག་ཚུལ་སྐོར་ལ་དོགས་གཅོད་གནང་ཚར་བ། བྱས་ཙང་འདིའི་ཁ་ཐོག་ལ་ཡང་སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ། ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་དོན་སྨྲ་གཉིས་ཀྱིས་གཟུགས་སོགས་རྟོག་པའི་ཞེན་གཞི་དང་བདག་འདོད་པའི་གནས་སུ་རང་མཚན་གྱིས་གྲུབ་པ་ཁེགས་ན་དེ་དག་ཡོད་པར་འཇུག་མི་ཤེས་ཡ་གི་སྐབས་འདིར་རང་མཚན་གྱིས་གྲུབ་པ་ཟེར་ཡ་དེ། སེམས་ཙམ་པའི་འདོད་པ་ལྟར་གྱི་རང་གི་མཚན་ཉིད་གྲུབ་པ་ལ་བཞག་པ་ཡིན་ན་ཡང་དེ་འདྲའི་གི་བར་སུ་དོགས་གཅོད་གནང་རྒྱུ་འདུག་བ། འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་ཡང་གྲུབ་མཐའ་སྨྲ་བ་ཀུན་གྱིས་རང་མཚན་གྱིས་གྲུབ་མ་གྲུབ་དཔྱོད་པའི་རང་མཚན་ལ་བཞག་གི་རེད། ད་དེ་ལྟ་བུའི་རང་མཚན་དེ་དོན་སྨྲ་གཉིས་ཀྱིས་གཟུགས་སོགས་རྟོག་པའི་ཞེན་གཞི་དང་བདག་འདོད་པའི་གནས་ཟེར་ན་ཡང་འདྲ། ད་ནམ་མཁའ་དང་སྤྱི་མཚན་ལ་སོགས་པ་གང་གི་སྟེང་དུ་ཡང་ཁེགས་པ་ཡིན་ན་དེ་དག་ཡོད་པར་འཇུག་མི་ཤེས་པ་བྱེད། ཚད་མ་པ་ལ་གྲགས་པའི་རང་མཚན་ད་ལྟ་གི་ང་ཚོ་གོང་དུ་ཞུས་པ་བྱེད། དེ་ཁེགས་དགོས། ཁེགས་ནས་ཡང་ཁོ་ཡོད་པར་འཇུག་མི་ཤེས་པ་མ་རེད། ནམ་མཁའ་དང་སྤྱི་མཚན་ལ་སོགས་པ་སྟེང་དུ་ཚད་མ་པ་ལ་གྲགས་པའི་རང་མཚན། གཞལ་བྱ་ཉིད་ཀྱི་ཚད་མ་གཉིས་བཤད་པའི་སྐབས་ཀྱི་རང་མཚན་ཟེར་ཡ་དེ་དོན་བྱེད་ནུས་པའི་རང་མཚན་དེ་ལ་བཞག་དགོས་ཏེ། ཁེགས་པ་ཙམ་གྱིས་ལ་ཡང་ཨ་ནི་ཡོད་པར་འཇུག་མི་ཤེས་པ་མ་རེད་ཟེར། དེ་འདྲའི་གི་ཡང་ཕར་ཚུར་དོགས་གཅོད་གནང་ཡ་དེ་འདྲ་ཡོང་གི་འདུག་ད་དེ་ནས་མར་ཀློག་གི་ཡིན། ད་དཔེར་ན། བུམ་མེད་མེད་དགག་ཡིན་ཞིང་དེ་དང་ས་ཕྱོགས་གཞི་མཐུན་དུ་འདོད་ཡང་མེད་དགག་དང་དངོས་པོ་གཉིས་འགལ་བར་མི་འགོག་པ་ལྟར། སྣང་གཞི་རྟོག་པའི་ཞེན་གཞི་ཡིན་པ་དེ་དོན་དམ་པར་མ་གྲུབ་པའི་ཀུན་བརྟགས་ཡིན་པ་དང་། སྣང་གཞི་དོན་དམ་པར་གྲུབ་པ་གཉིས་ཀྱང་མི་འགལ་ལོ་གསུང་ཡ་དེ། ད་ང་ཚོ་སྟབས་བདེ་པོ་བྱས་པ་ཡིན་ན། འདི་ལ་ཁ་ཤས་ཀྱིས་དོགས་གཅོད་ཀྱི་གནང་བ་རེད་བ། སྣང་ཤེས་ཀྱི་དོན་དམ་པར་མ་གྲུབ་པར་ཐལ། མ་གྲུབ་པ་སྣང་ཤེས་དེ་རྟོག་པའི་ཞེན་གཞི་ཡིན་པ་དོན་དམ་པར་མ་གྲུབ་པ་གང་ཞིག་ཞེ་ན། དེ་སྣང་ཤེས་རྟོག་པའི་ཞེན་གཞི་ཡིན་པས་ཞེས་ལབ་པ་རེད་བ། ཞེས་སྣང་ཤེས་རྟོག་པའི་ཞེན་གཞི་ཡིན་པ་དོན་དམ་པར་མ་གྲུབ་པ་ཡིན་རེད། དེ་ཡིན་ན་ཡང་སྣང་ཤེས་རྟོག་པའི་ཞེན་གཞི་ཡིན་ན་དོན་དམ་པར་རྟོག་པའི་ཞེན་གཞི་ཡིན་པ་ཙམ་ལ་དོན་དམ་པར་མ་གྲུབ་པའི་ཁྱབ་པ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་བུམ་པ་བུམ་མེད་ཁོ་རང་མེད་དགག་རེད། དེ་ཡིན་ནའི་བུམ་མེད་ཡིན་ན་མེད་དགག་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད་བ། བྱས་ཙང་བུམ་མེད་མེད་དགག་ཡིན་ཞེས། དེ་དང་ས་ཕྱོགས་ཀྱི་གཞི་མཐུན་འདོད་ཡང་བུམ་པ་ཚད་མས་མ་དམིགས་ས་ཕྱོགས་དེ་བུམ་མེད་རེད་བ། ཡིན་ནའི་ཁོ་མེད་དགག་ཡིན་དགོས་ཡ་གང་ཡང་ཡོད་མ་རེད་བ། ཡིན་པ་དང་བུམ་མེད་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་གི་རེད་བ། དེ་ནང་བཞིན་བྱས་ནས་རྣམ་ཤེས་དེ་རྟོག་པའི་ཞེན་གཞི་རེད། དེ་ཡིན་ནའི་རྟོག་པའི་ཞེན་གཞི་ཡིན་པ་ཙམ་གྱིས་དོན་དམ་པར་མ་གྲུབ་པའི་ཁྱབ་པ་གང་ཡང་ཡོད་མ་རེད། བྱས་ན་རྣམ་ཤེས་རྟོག་པའི་ཞེན་གཞི་ཡིན་པ་དེ་ དོན་དམ་པར་མ་གྲུབ་པའི་ཀུན་བཏགས་ཡིན་ཀྱང་ཡིན་པ་དང་། རྣམ་ཤེས་དོན་དམ་པར་གྲུབ་པ་གཉིས་ཀྱི་མི་འགལ་ལོ་ཟེར་ཏེ། རྣམ་ཤེས་དོན་དམ་པར་གྲུབ་པ་ཡང་རེད། ཨ་ནི་རྣམ་ཤེས་རྣམ་ཤེས་ཞེས་པའི་ཨ་ནི་ག་རེ་ཟེར་བ་རྟོག་པའི་ཞེན་གཞི་ཡང་རེད། ཞེས་རྣམ་ཤེས་རྣམ་ཤེས་ཞེས་པའི་རྟོག་པའི་ཞེན་གཞི་ཡིན་ན། ཁོ་རང་ཀུན་བཏགས་རེད། དེ་ཡིན་ན་ཁོ་ཡིན་ན་ཀུན་བཏགས་ཡིན་པས་ཁྱབ་པ་གང་ཡང་ཡོད་མ་རེད། རྣམ་ཤེས་དེ་རྣམ་ཤེས་རྣམ་ཤེས་ཞེས་པའི་རྟོག་པའི་ཞེན་གཞི་ཡང་རེད་ལ། དེ་དོན་དམ་པར་གྲུབ་པ་ཡང་རེད། བྱས་ཙང་འགལ་བ་གང་ཡང་ཡོད་མ་རེད་དེ་གསུང་གི་ཡོད་རེད་བ། ད་འདི་ནས་མར་ང་ཚོ་རྩོད་པ་བཞི་པ་གི་ལན་དེ། ད་རྩོད་པ་ལྷག་མ་ལ་ནི་ཁྱབ་པར་འགྱུར་རོ། ད་རྩོད་པ་ལྷག་མ་གི་ལན་བཞི་པ་དང་ལྔ་པ་གཉིས་ལྷག་བསྡད་ཡོད་བ། ད་རྩོད་པ་བཞི་པ་གི་ལན་འདི་རེད་བཞག་དེའི་ཕྱིར་མིང་ནི་གང་དང་གང་གིས་ཞེས་སོགས་ཉན་ཐོས་སྡེ་པ་ལ་གྲུབ་པའི་མདོ་ཡིན་ཡང་། དེ་དག་གིས་བཤད་པ་དང་དོན་ཁྱད་པར་མེད་པ་མ་ཡིན་ཏེ། དཔེར་ན། ཕལ་ཆེན་སྡེ་པའི་གི་ལུང་ལས། རྩ་བའི་རྣམ་པར་ཤེས་པ་ཞེས་འབྱུང་བ་འདི་པའི་ཀུན་གཞི་རྣམ་ཤེས་ལ་བཤད་པ་བཞིན་ནོ། ཀུན་གཞི་ལ་བཤད་པ་བཞིན་ནོ་གསུང་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ད་ལྟ་ང་ཚོ་རྩོད་པ་བཞི་པ་དེ་ག་རེ་རྩོད་པ་རེད་ཟེར་དུས་སྒང་ལ་ཡ། བྱས་ཙང་ང་ཚོ་གཞན་ཡང་སྲིད་པ་འཕོ་བའི་མདོ་ལས་གསུངས་པ་རང་མིང་ནི་གང་དང་གང་ཆོས་དང་གང་དང་གང་དེ་ལ་བརྟེན་ནས་ཡོད་མ་ཡིན། འདི་ནི་ཆོས་དང་ཆོས་ཉིད་དོ་ཞེས་གསུངས་པ་དེ། ཉན་ཐོས་སྡེ་པ་ལ་གྲུབ་པའི་དེ་ལས་ལྷག་པའི་དགོངས་འགྲེལ་གྱི་ནང་ལོགས་ལ་ཡང་ཀུན་བཏགས་ཀྱིས་སྟོང་པའི་ཆོས་ཉིད་ལ་ཡང་མི་སྣང་ངོ་གསུངས་དུས་སྒང་དེ་མེད་པ་མ་རེད། བྱས་ཙང་། ཉན་ཐོས་སྡེ་པ་གྲགས་ཤིང་གྲུབ་པའི་ལུང་གསུམ་པོ་དེ་ཉན་ཐོས་སྡེ་པ་གྲགས་ཤིང་གྲུབ་པ་རེད། དེ་ཡིན་ན་ཡང་དེ་གི་བཤད་ཡག་གི་དགོངས་པ་དེ་དང་སེམས་ཙམ་པ་གི་གོ་བ་བླང་ཡག་གི་ད་བསྟན་ཡག་གི་དོན་དག་གཉིས་པོ་དེ་ཁྱད་པར་མེད་པ་མ་རེད། བྱས་ན་གང་ལྟར་ཀྱང་ཉན་ཐོས་སྡེ་པ་ལ་གྲགས་ཤིང་གྲུབ་པའི་གི་མདོ་གསུམ་པོ་དེ་གི་བརྗོད་བྱ་ལ་ཡང་བསྟན་ཚུལ་ལ་ཡང་བསྟན་དོན་ལ་ཡང་སེམས་ཙམ་པ་ཁོ་རང་གིས་འགྲེལ་པ་རྒྱག་ཡག་དང་བསྟན་ཚུལ་བཤད་ཡག་དེ་དང་ཉན་ཐོས་སྡེ་པ་ཁོ་རང་གིས་ཡང་གྲགས་ཤིང་གྲུབ་ཡག་གི་བསྟན་དོན་གཉིས་པོ་དེ་ཁྱད་པར་མེད་པ་མ་རེད། ཁྱད་པར་མེད་པ་མིན་ཏེ། དཔེར་ན། ཕལ་ཆེན་སྡེ་པའི་ལུགས་ལ་རྩ་བའི་རྣམ་ཤེས་གསུངས་ཡོང་དུས་སྒང་ལ་ཡ། རྩ་བའི་རྣམ་ཤེས་གསུངས་ཡོང་དུས་སྒང་ལ་ཡ། ཕལ་ཆེན་སྡེ་པ་ཁོ་རང་ཚོ་གི་ལུགས་ལ་ཡ། རྩ་བའི་རྣམ་ཤེས་གསུང་ཡ་དེ། ག་ཚོད་དྲུག་པ་ཡིད་ཀྱི་རྣམ་ཤེས་ལ་བཞག་ཡོང་གི་རེད་བ། སེམས་ཙམ་པ་གིས་དེ་སྒང་ལ་ཡ། ཀུན་གཞི་རྣམ་ཤེས་ལ་ངོས་འཛིན་བྱེད་ཡོང་གི་རེད་བ། ཕལ་ཆེན་སྡེ་པའི་གི་གཞུང་ལ་ཡ་རྩ་བའི་རྣམ་ཤེས་ཞེས་འབྱུང་བ་དང་ཉན་ཐོས་སྡེ་པ་གིས་ངོས་འཛིན་བྱེད་ཡོང་དུས་སྒང་ལ་ཡ། དྲུག་པ་ཡིད་ཀྱི་རྣམ་ཤེས་ལ་ངོས་འཛིན་བྱེད་ཡོང་གི་རེད། སྡེ་པ་སེམས་ཙམ་པ་གིས་ངོས་འཛིན་བྱེད་ཡོང་དུས་སྒང་ལ་ཆོས་དང་ཀུན་གཞི་རྣམ་ཤེས་ལ་ངོས་འཛིན་བྱེད་ཡོང་གི་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ག་རེ་ཟེར་དགོས་རེད། དོན་ལ་ཁྱད་པར་མེད་པ་མ་རེད། འོ་དེ་ཡིན་པ་ཡིན་སོང་ཙང་བྱས་ཙང་ཉན་ཐོས་སྡེ་པ་གི་གྲགས་ཤིང་གྲུབ་པའི་གི་ལུང་ལས་ཨ་ནི་ག་རེ་ཟེར་དགོས་གྲུབ་ཡག་གི་ལས་ཁྱད་པར་དགོངས་འགྲེལ་ནས་བཤད་པའི་གཞན་དབང་ཀུན་བཏགས་ཀྱིས་སྟོང་ཚུལ་དེ་ལ་ཡང་ཁྱད་པར་མེད་པ་མ་རེད། ཁྱད་པར་ཡོད་རེད། འོ་དེ་གསུངས་ཡོང་གི། ད་འདི་ལ་ཡང་ང་ཚོ་ཡིག་ཆ་ནང་ལ་མཐའ་དཔྱོད་དང་ཨུཏྤལ་ཕྲེང་བ་ནས་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། མཐའ་དཔྱོད་ཤོག་གྲངས་བྱས་ན་59ནས་ཡོང་གི་འདུག་བ། ཁོ་ན་རེ་ཐེག་དམན་གྱི་སྡུག་བསྔལ་ལ་ཆོས་ཀྱི་བདག་མེད་བསྟན་པར་ཐལ། སྲིད་པ་འཕོ་བའི་མདོ་ལས་མིང་ནི་གང་དང་གང་གིས་ཆོས་རྣམས་གང་དང་གང་བརྗོད་པ་ཞེས་སོགས་ཉན་ཐོས་སྡེ་པ་ལ་གྲགས་པའི། ཉན་ཐོས་སྡེ་པ་རང་ལ་གྲགས་པའི་མདོ་གསུམ་གྱིས་ཆོས་ཀྱི་བདག་མེད་བསྟན་པའི་ཕྱིར། དེར་ཐལ། དེ་གིས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་མ་གྲུབ་པར་བསྟན་པའི་ཕྱིར། བསྟན་ཡང་དེར་ཐལ། ཉན་ཐོས་སྡེ་པའི་གིས་དེ་སྟེང་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་པ་ལ་ཉན་ཐོས་སྡེ་པ་རང་ལ་གྲགས་པའི་ལུང་གསུམ་གྱིས་དེ་བཀག་པར། དྲང་ངེས་རྣམ་འབྱེད་ལས་གསུངས་པའི་ཕྱིར་ན་མ་ཁྱབ་སྟེ་གསུང་གི་འདུག་བྱས་ན་དྲང་ངེས་རྣམ་འབྱེད་ལས་གསུངས་པ་ཡིན་ན་ཡང་། གྲགས་ཤིང་གྲུབ་པའི་ལུང་གསུམ་གྱིས། ཉན་ཐོས་སྡེ་པ་ལ་དེ་སྟེང་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་ཁས་བླངས་པ་ལ་ཉན་ཐོས་སྡེ་པ་རང་གྲགས་པའི་ལུང་གསུམ་གྱིས་བཀག་པ་དྲང་ངེས་རྣམ་འབྱེད་ལས་གསུངས་པ་ཡིན་ན་ཡང་། མདོ་དེ་གིས་མདོ་གསུམ་པོ་དེ་གིས་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་བསྟན་པས་མ་ཁྱབ་གསུང་གི་འདུག་མ་ཁྱབ་སྟེ། ལུང་གསུམ་པོ་དེ། ཉན་ཐོས་སྡེ་པའི་འདོད་པ་ལྟར་གྱི་གཟུང་འཛིན་རྟོག་པའི་ཞེན་གཞི་ཡིན་པ་རང་ལྡོག་དོན་དམ་པར་མ་གྲུབ་པ་བསྟན་ཅིང་། དེ་ཡང་ཉན་ཐོས་སྡེ་པ་ཁས་བླངས་ཞེས་པའི་དོན་ཡིན་པས་གསུངས་ཡོང་གི་འདུག་བ། ཅེས་འདི་ལབ་པ་ཡིན་ན་ལེགས་བཤད་སྙིང་པོ་ཏོག་ཙམ་གྱི་ཚིག་ཟིན་དང་འགལ་འགྲོ་གི་འདུག་བ། ག་རེ་ཟེར་དུས། ཉན་ཐོས་སྡེ་པ་ཁོ་རང་གིས་ཁས་བླངས་ཡ་དེ་དང་ཁྱད་པར་མེད་པ་ཆགས་འགྲོ་གི་འདུག་བྱས་ན་དེ་ལེགས་བཤད་སྙིང་པོ་ནང་ལ་བྱས་ན། མིང་ནི་གང་དང་གང་གིས་ཞེས་སོགས་ཀྱི་ཉན་ཐོས་སྡེ་པ་ལ་གྲགས་པའི་གི། ཉན་ཐོས་སྡེ་པ་ལ་གྲུབ་པའི་མདོ་ཡིན་ཡང་དེ་དག་གིས་བཤད་པ་དང་དོན་ཁྱད་པར་མེད་པ་མ་རེད། སེམས་ཙམ་པ་གིས་བཤད་ཡ་དེ་དང་ཁྱད་པར་ཡོད་རེད། བྱས་ན་སེམས་ཙམ་པ་གིས་བྱས་ན། ད་གིན་ལབ་པ་ནི་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་པ་ཆོས་ཀྱི་བདག་མེད་ཡོངས་གྲུབ་བསྟན་པ་ལ་བཞག་གི་ཡོད་རེད། ཉན་ཐོས་སྡེ་གཉིས་ཀྱིས་ད་གིན་གོང་དུ་ཞུས་པ་ནི་མཐའ་དཔྱོད་དང་ག་རེ་མཐའ་དཔྱོད་ནང་ལ་ཡ་ཞེན་གཞི་ཡིན་པའི་ཆ་རང་ལྡོག་དོན་དམ་པར་མ་གྲུབ་པ་བསྟན་པ། ད་དེ་ང་ཚོ་ཨུཏྤལ་ཕྲེང་བ་ནས་གསུངས་ནང་བཞིན་པ་ནང་བཞིན་བྱས་ནས་དེ་བསྟན་པ་རེད་ཟེར་ནས་ཁྱབ་པ་ཤེས་དགོས་ཀྱི་ཡོད་རེད་བ། བྱས་ན་དེ་ཁྱབ་པ་ཤེས་དགོས་པ་ལས། གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་གྱི་མེད་ན། ཨ་འདི་ཁྱབ་པ་ཡོད་པ་དེ་གསུང་གི་ཐུབ་མི་འདུག་བ། དེ་ཡི་དཔེ་དེ་ལས་ཕལ་ཆེན་སྡེ་པའི་ལུང་ལ་ཡ་རྩ་བའི་རྣམ་ཤེས་ཟེར་ཡོང་དུས་བྱེ་བྲག་སྨྲ་བ་གིས་ད་ཉན་ཐོས་སྡེ་གཉིས་ཀྱིས་དྲུག་པ་ཡིད་ཀྱི་རྣམ་ཤེས་ལ་བཞག་ཡ་དང་སེམས་ཙམ་པས་ཀུན་གཞི་རྣམ་ཤེས་ལ་བཞག་ཡ་ངོས་འཛིན་བྱེད་སྟངས་མི་འདྲ་བ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་བསྟན་གྱི་མེད་ན་ངོས་འཛིན་མི་འདྲ་ཁྱབ་པ་མེད་པ་ཆགས་འགྲོ་གི་འདུག་བ། དེ་དེ་ཡིན་དུས་ག་རེ་ཟེར་དགོས་རེད། ལེགས་བཤད་སྙིང་པོ་ཚིག་ཟིན་དང་འགལ་འགྲོ་མཁན་ཏོག་ཙམ་འགྲིག་གི་མ་རེད། ད་འདི་གི་དོན་དག་ལ་ཡ་མ་ལན་རྡོག་རྡོག་བྱས་ནས་ཤོད་པ་ཡིན་ན། འོ་ན་མཐའ་དཔྱོད་ཀྱི་ལུང་དོན་དག་ག་རེ་རེད་ཟེར་ན། བྱས་ཙང་དེ་ཉན་ཐོས་སྡེ་པའི་གི་ངོར་ལ་ཡ་གཟུང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་མ་བསྟན་པ་རེད། དེ་ཟེར་གི་ཡོད་མ། སྤྱིར་བཏང་མདོ་ཚན་གསུམ་པོ་དེ་གིས་མ་བསྟན་པའི་སྐད་ཆ་མ་རེད། མདོ་ཚན་གསུམ་པོ་གིས་བསྟན་གི་རེད། བསྟན་པ་དེ་ད་ཨུཏྤལ་ཕྲེང་བ་ནང་ལོགས་ལ་ཡ་ལུང་གསུམ་གྱི་གོ་བ་བརྒྱབ་ཡོད་ན་ད་ག་རང་བརྒྱབ་ཡོད་རེད། བྱས་ན་ལུང་དང་པོའི་གོ་བ་ག་རེ་བརྒྱབ་ཡོད་རེད་ཟེར་ན། ཨུཏྤལ་ཕྲེང་བ་བྱས་ན་ཤོག་གྲངས་དེ་ནས་ཡོང་གི་འདུག་ཤོག་གྲངས་17ནང་ལ་ཡོང་གི་འདུག་ལུང་གསུམ་གྱི་ག་རེ་ཟེར་བ་ད་ནི་འདི་ནས་མར་ཡོང་གི་འདུག་ ལུང་དང་པོ་གི་དོན་དེ་ལ་ཡང་། ཨུཏྤ་ལའི་ཕྲེང་བ་བྱས་པ་ཡིན་ན། མདོ་དང་པོ་ལས་གསུངས་དང་། ད་མདོ་དང་པོ་གི་ཚིག་དེ་མིག་ནི་གང་དང་གང་ཆོས་དང་གང་ན་དེ་ལ་བརྟེན་ནས་འདི་ནི་ཆོས་དང་ཆོས་ཉིད་དོ་ཟེར་ཡ་གི་ལུང་དེའི་གོ་བ་མ་སྦྱར་ཡོང་དུས། ལུང་དེ་གསུམ་གྱིས་གཟུགས་གཟུང་བྱ་རྟོག་པའི་ཞེན་གཞིའམ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པའི་ཕྱིར་ལབ་འདུག་ཞེ་ན། ལུང་དེ་གསུམ་གྱིས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིའམ། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པའི་ཕྱིར། དེ་དང་། དང་པོ་བསྟན་ཚུལ་ལྷག་ཟེར། ད་དང་པོ་བསྟན་ཚུལ་ང་ཚོ་ཁ་སང་འགྲེལ་བཤད་ཞུས་ཚར་ཡིན་པ། མིག་ནི་གང་དང་གང་གི་ཆོས་རྣམས་གང་དང་གང་ཞེས་པ། དེ་ལ་བརྟེན་ནས་ཡོད་མ་འདི་ན་ཆོས་རྣམས་ཆོས་ཉིད་དོ་ཟེར་ནས་གཟུགས། ད་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ག་འདྲས་ཅིག་ཡིན་ན་ཡང་། རང་རང་གི་མིང་གི་ཐ་སྙད་འདོགས་པའི་གཞི་དེ་ལ་ཡང་། ཨ་ནི་དེ་ནི་ཡོད་མ་ཡིན་པ་འདི་ནི་ཟེར་དུས་མིང་གི་ཐ་སྙད་འདོགས་པའི་གཞིར། འཇུག་གཞི་དེ་རང་གི་མཚན་ཉིད་གྲུབ་པ་ཡོད་པ་མ་ཡིན་པ། རང་གི་མཚན་ཉིད་གྲུབ་པ་རང་གི་མཚན་ཉིད་གྲུབ་པས་སྟོང་བ། ད་རང་གི་མཚན་ཉིད་མ་གྲུབ་པ་འདི་ཆོས་རྣམས་ཀྱི་ཆོས་ཉིད་རེད། ད་གཟུགས་རྣམ་མཁྱེན་བར་གྱི་ཆོས་ག་འདྲ་ཅིག་ནས་རང་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བ་ཟེར་ནའང་འདྲ། རང་བཞིན་གྱིས་གྲུབ་པའི་ད་ག་ས། གཟུགས་ད་གཟུགས་ལ་བྱེད་ཀྱི་ཡིན་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་གཟུགས་ཀྱི་ཆོས་ཉིད་རེད་ཟེར་གསུངས་ཡོད་རེད་བ། མདོ་དང་པོ་གི་ལུང་དེ་རེད་བ། ད་མདོ་ཚན་གཉིས་པ་དེ་ལ་ཡང་། འཇིག་རྟེན་དག་ན་ཀུན་རྫོབ་གང་ཅི་ཡོད། དེ་ཀུན་ཐུབ་པས་ཞལ་གྱིས་མི་བཞེས་ཏེ། གཟིགས་དང་གསན་ལ་གཞིག་པར་མི་མཛད་པས། དེ་ལ་ཞལ་གྱིས་མི་བཞེས་གང་གིས་འཛིན་ཟེར་དུས་སྐབས་ལ་ཡང་། འཇིག་རྟེན་དག་ན་ཀུན་རྫོབ་གང་ཅི་ཡོད་ཟེར་དུས་འཇིག་རྟེན་པ་སོ་སོ་སྐྱེ་བོ་ལ་ཡང་། ཆོས་རྣམས་ཀྱི་ཆོས་ཉིད་མཐོང་བ་ལ་ཡང་འགྲེལ་བཤད་ཀྱི་བློ་ཀུན་རྫོབ་པ་ཟེར་གྱི་ཡོད་རེད་བ། འགྲེལ་བཤད་ཀྱི་བློ་ཀུན་རྫོབ་པ། འགྲེལ་བཤད་པའི་བློ་ཀུན་རྫོབ་པ་དེ་གིས་ཆོས་རྣམས་རང་རང་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་སོགས་གང་ཅི་ཡོད་པ་དེ་ཀུན་གྱིས་བཟུང་བ་ལྟར། ཨ་ནི་བཟུང་བ་ལྟར་གྱིས་གྲུབ་པ་ཟེར་ནས་མ་བཟུང་བ་ལྟར་གྱི་གནས་ལུགས་སུ་ཐུབ་པའི་ཞལ་གྱིས་བཞེས་ཀྱི་མ་རེད། གསུང་གི་ཡོད་རེད། ཞལ་གྱིས་མི་བཞེས། འོ་ན་འདུག་ཟིན། ཞེས་དེ་འདྲ་ཡིན་པ་ཡིན་སོང་ཙང་། དེ་ཡང་ནི་དེ་ལྟ་བུའི་གི་སྒྲོ་སྐུར་གྱི་མཐའ་དེ་རང་གིས་ཡང་གཟིགས་པར་མི་མཛད་ལ། གཞན་ལས་གསན་པར་ཡང་ཨ་ནི་གཞིག་པར་མི་མཛད་པར་ཞེ་ན། དེ་འདྲ་ཡིན་པ་ཡིན་སོང་ཙང་དེ་འདྲའི་གི་བཟུང་བ་ལྟར་གྱིས་གྲུབ་པ་དེ། ག་སོ་གནས་ལུགས་སུ་ཞལ་གྱིས་མི་བཞེས་པ་ཡིན་སོང་ཙང་དེ་འདྲ་ཡི་སྒྲོ་སྐུར་གྱི་མཐའ་དེ་ཡང་ག་སོ་རེད། སངས་རྒྱས་ལ་ཡང་མངའ་བ་མ་རེད། ཅེས་དེ་བློ་གང་གིས་ཡང་འཛིན་གྱི་མ་རེད་དེ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་པ་སོང་ཙང་ད་ལྟ་འཇིག་རྟེན་དག་ན་ཀུན་རྫོབ་གང་ཅི་ཡོད། དེ་ཀུན་ཐུབ་པས་ཞལ་གྱིས་མི་བཞེས་ཏེ་ཟེར་དུས་སྐབས་ལ་ཡང་། འགྲེལ་བཤད་ཀྱི་བློ་ཀུན་རྫོབ་པ་གཟུགས་གཟུགས་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཇི་ལྟར་འཛིན་པ་ལྟར་གྱིས་གྲུབ་པ་གནས་ལུགས་སུ་ཐུབ་པ་གིས་ཞལ་གྱིས་བཞེས་ཀྱི་མ་རེད། དེ་རང་ཉིད་ཀྱིས་མི་བཞེས་ཏེ། དེ་ལྟ་བུའི་གནས་ལུགས་དེ་སངས་རྒྱས་ཀྱིས་གཟིགས་ཀྱི་ཡང་མ་རེད་ལ། གཞན་ལས་གསན་པ་ཡང་མི་མཛད་པར་བྱས་ན། དེ་འདྲ་ཡིན་པས་སོང་ན་དེ་འདྲའི་གི་སྒྲོ་སྐུར་གྱི་མཐའ་མི་བཞེས་པ་གང་གིས་སངས་རྒྱས་བཅོམ་ལྡན་འདས་ལ་མངའ་གི་ཡང་མ་རེད་ལ། དེ་འཛིན་གྱི་ཡང་མ་རེད་གསུང་གི་ཡོད་རེད་བ། དུ་ཞིག་ད་གསུམ་པ་དེ། ད་ལྟ་ང་ཚོ་དེ་ར་གདོང་བཞི་ཀ་དག་པ་ཡིས་བསྟན་པའི་མདོ་དེ་རུ། འདི་ནི་དགེ་སློང་གདོང་བཞི་ནི། ས་ལ་བསམ་གཏན་མི་བྱེད། ག་ས་ལ་བརྟེན་ཅིང་བསམ་གཏན་མི་བྱེད་དོ། ཆུ་དང་མེ་དང་རླུང་དང་ནམ་མཁའ་དང་། རྣམ་ཤེས་ཅི་ཡང་མེད་པའི་སྐྱེ་མཆེད་དང་། འདུ་བྱེད་མེད། འདུ་བྱེད་མེད་མིན་སྐྱེ་མཆེད་དང་། འཇིག་རྟེན་དག་དང་ཕ་རོལ་དང་། ཉི་མ་དང་ནི་ཟླ་བ་དང་། མཐོང་དང་ཐོས་དང་བྱེ་བྲག་ཕྱེད་པ་དང་། རྣམ་པར་ཤེས་དང་རྙེད་པ་བཙལ་བ་དང་། ཡིད་ཀྱིས་རྗེས་སུ་ལྟ་དང་རྗེས་སུ་དཔྱད། དེ་དག་ལ་དེ་བསམ་གཏན་མི་བྱེད་དོ་གསུངས་དུས་སྐབས་ལ་ཡང་། གང་ཕྱིར་དགེ་སློང་གདོང་བཞི་ལ་སྦྱར་ནས། དགེ་སློང་གདོང་བཞི་པོ་དེ་གིས་ས་ལ་སོགས་པ་བརྟེན་ཅིང་བསམ་གཏན་མི་བྱེད་ཟེར་དུས། ད་ས་ལ་སོགས་པ་རང་རང་གི་ཐ་སྙད་འདོགས་པའི་གཞིར་རང་མཚན་གྱིས་གྲུབ་པ་དེ་ལ་ཡང་དམིགས་པ་བརྟེན་པ་དང་། དེ་ལ་ཡང་བསམ་གཏན་བྱེད་ཡ་ཡོད། བྱེད་ཡ་ཡོད། བསམ་གཏན་མི་བྱེད་ཟེར། དེ་མི་བྱེད་པ་ནང་བཞིན་བྱས་ནས་ད་ས་དང་ཆུ་དང་མེ་ལ་རླུང་དང་ཆ་ཚང་ལ་ཡང་དེ་དག་ལ་ཡང་ནི་བརྟེན་པ་དང་བསམ་གཏན་མི་བྱེད་དོ་གསུང་གི་ཡོད་རེད་བ། དེ་ནས་ཨུཏྤལ་ཕྲེང་བ་བྱས་པ་ཡིན་ནའི། ཕྱི་མ་དེ་དག་ཕྱི་མ་མདོ་བར་པ་དེ་གིས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འཛིན་པའི་བློ་ཀུན་རྫོབ་པའི་བཟུང་བ་ལྟར་དུ་ཐུབ་པས་ཞལ་གྱིས་མི་བཞེས་པ་བསྟན་གསུང་གི་འདུག་བ། དེ་དང་འགྲེལ་བཤད་ཀྱི་བློ་ཀུན་རྫོབ་པ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་ཇི་ལྟར་བཟུང་བ་ལྟར་གྲུབ་པ་དེ་གནས་ལུགས་སུ་གྲུབ་པ་དེ་ཐུབ་པས་ཞལ་གྱིས་བཞེས་ཀྱི་མ་རེད། མདོ་ཚན་བར་པ་དེ་བྱས། སྡེ་ཚན་ག་དོན་གྱི་སྡེ་ཚན་བྱས་པའི་མདོ་དེ་གོ་བ་དེ་བྱས། མདོ་ཐ་མའི་གིས་ས་ལ་སོགས་པ་གསལ་བ་ལ་སོགས་པའི་མིང་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པ་འཛིན་པའི་བློ་ཀུན་རྫོབ་པ་དངོས་པོ་ལ་ཡང་སྒྲོ་འདོགས་པའི་སྒྲོ་འདོགས་སུ་སོང་བའི་ཕྱིར་གསུང་གི་འདུག་བ། འོ་ད་པཎ་ཆེན་གྱིས་ཨུཏྤལ་ཕྲེང་བ་ནང་ལ་གོ་བ་དེ་བརྒྱབ་བཞག་ད་ད་ལྟ་འདི་གི་འཇིག་རྟེན་སྡེ་པ་རང་ལ་གྲགས་པའི་གྲུབ་པའི་མདོ་གསུམ་གྱི་གོ་བ་ཚད་མ་ཚིག་འགྲེལ་འདི་ད་ལྟ་ང་ཚོ་བྱང་ས། གལ་སྲིད་ང་ཚོ་ཞུ་བ་ནི་བྱང་ས་དེ་འདྲ་ནི་ལྡེབ་གྲངས་བྱས་པ་ནི་ལྡེབ་གྲངས་167ནང་ལ་ཡོང་གི་འདུག་ཀྱང་ཤོག་གྲངས་བྱས་པ་258ནང་ལ་ད། འོ་ད་དུ་ཕྱིན་ན་བཅོམ་ལྡན་འདས་ཀྱིས་སྲིད་པ་འཕོ་བའི་མདོ་ལས། འོ་ད་དོན་འདི་གི་འདི་ཉིད་ཚིགས་སུ་བཅད་པ་དབྱངས་ཀྱིས་འདི་སྐད་དུ་གསུངས་ཀྱི་འདུག་ད་མིང་ནི་གང་དང་གང་གིས་སུ་ད་དེ་གི་ཚིག་འགྲེལ་དང་། དེ་ག་ནང་འཇིག་རྟེན་ག་ཟེར་དགོས་རེད། དོན་གྱི་སྡེ་ཚན་བསྟན་པའི་མདོ་གི་ཚིག་འགྲེལ་དང་། དེ་ག་ནང་བཞིན་ད་ལྟ་ང་ཚོ་དེ་གདོང་བཞི་ཀ་དག་བུ་ལ་བསྟན་པའི་གི་མདོ་གི་ཚིག་འགྲེལ་ཆ་ཚང་འདི་ནི་མ་ཡོང་གི་འདུག་བ། ད་དེ་དང་ང་ད་རྡོག་རྡོག་འདྲ་བྱས་ན་ཨུཏྤལ་ཕྲེང་བ་ནས་ཞུ་ཡ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཉན་ཐོས་སྡེ་པ་ལ་གྲགས་ཤིང་གྲུབ་པའི་མདོ་གསུམ་གྱི་བརྗོད་བྱ་བསྟན་ཚུལ་སེམས་ཙམ་པ་གི་བསྟན་ཚུལ་དེ་དང་། ཉིན་གཅིག་དུས་གཉིས་ཀྱི་སྒོམ་པ་ལམ་ཚུལ་གཉིས་པོ་དེ་དོན་ལ་ཁྱད་པར་མེད་པ་མ་རེད་ཅེ་ན་ཁྱད་པར་ཡོད་རེད་ཅེ་ན། དེ་འདྲ་ཡིན་པ་སོང་ཙང་ཉན་ཐོས་སྡེ་པ་གྲགས་ཤིང་གྲུབ་པའི་མདོ་ཚན་གསུམ་པོ་དེ་གིས་ཨ་ནི་ག་རེ་ཟེར་དགོས་ད་སྟོང་ཉིད་བསྟན་པ་རེད། གཟུགས་གཟུགས་ཀྱི་སྒྲ་འཇུག་གི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པ་རེད། ཅེ་ན་དེ་གིས་བསྟན་པ་ཡིན་ན་ཡང་ང་ཚོས་ཨུཏྤ་ལ་ཕྲེང་བ་ནང་བཞིན་མདོ་ཐེག་དམན་གྱི་མདོ་གིས་ཆོས་ཀྱི་བདག་མེད་བསྟན་གྱི་མ་རེད། ཐེག་དམན་གྱི་མདོ་གིས་ཆོས་ཀྱི་བདག་མེད་བསྟན་པ་དང་དེ་གི་ཉན་ཐོས་སྡེ་པ་གྲགས་ཤིང་གྲུབ་པའི་མདོ་གསུམ་པོ་དེ་གིས་སྟོང་ཉིད་བསྟན་པའི་ཕྱིར་ཁྱབ་པ་མ་བྱུང་ཟེར་ཙང་། ག་རེ་ཟེར་དུས་ག་ལ་ཐེག་དམན་གྱི་མདོ་སྟོང་ཉིད་མ་བསྟན་པ་ཡིན་ན་དེ་གི་མདོ་ཚིག་ཏུ་གྱུར་པའི་གི་སྟོང་ཉིད་བསྟན་པ་ཡོད་པ་ལ་འགལ་གྱི་མ་རེད། ད་ང་ཚོ་ཨུཏྤ་ལ་ཕྲེང་བ་དེ་གསུངས་པ་རེད་བ། མདོ་དེ་ཐེག་དམན་གྱི་མདོ་ཡིན་པ་ལ་དེའི་ནང་ཚན་གྱི་ཐེག་ཆེན་གྱི་མདོ་ཚིག་ཡོད་པ་ལ་འགལ་བ་མེད་པའི་ཕྱིར་རོ་གསུངས་པ་རེད། བྱས་ན་དེ་ཡིན་སོང་ན་ཐེག་དམན་གྱི་མདོ་ཡིན་ན་དེ་གི་ནང་ཚན་གྱི་མདོ་ཚིག་གི་ཐེག་ཆེན་གྱི་མདོ་ཚིག་དེ་གི་སྟོང་ཉིད་བསྟན་པ་ཡོད་པ་ལ་འགལ་བ་གང་ཡོད་མ་རེད། དཔེར་ན་ང་ཚོ་རྣམ་འགྲེལ་ཁ་ཐོག་ལ་ཡ། ད་ལྟ་ང་ཚོ་དོན་དམ་བདེན་བཞིར་ནུས་པ་གང་ཟེར་ཁ་ཐོག་ལ་དོན་དམ་པར་བདེན་བཞིར་ནུས་པ་དོན་དམ་བདེན་པ་ཅེས་དང་དེ་དག་ལས་ག་ཚོད། དེ་ནི་གཞན་དུ་ཀུན་རྫོབ་ཅེས་ཀུན་རྫོབ་ཀྱི་རྣམ་དབྱེ་དེ་སེམས་ཙམ་པའི་གི་ག་ཚོད་སེམས་ཙམ་པའི་གི་རང་གཞུང་། རྣམ་འགྲེལ་ཁོ་རང་སེམས་ཙམ་པའི་རང་གཞུང་ཡིན་ན་ཡང་དེ་ཡི་ནང་མདོ་ཚིག་དེ་ག་ད་དེ་གི་ཚིག་དེ་ལ་ཡ་སོགས་ར་ད་དེ་གི་ཚིག་དེ་ལ་ཡ་ཐེག་དམན་གྱི། ཨོ་ད་ཐེག་དམན་ཟེར་ན་ཡང་མི་འདུག་དེ་འདྲ་ཉན་ཐོས་སྡེ་གཉིས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་བསྟན་པའི་མདོ་ཚིག་ཚིག་དེ་ཡོང་ཆོག་གི་རེད་བ། བྱས་ན་འགལ་བ་གང་ཡོད་མ་རེད། བྱས་ན་དེ་ཡིན་པ་ནང་བཞིན་གཅིག་མཚུངས་རེད། ད་འདི་ལ་ཡང་དོགས་གཅོད་བྱེད་པ་ཡིན་ན་འོ་ན། ཐེག་དམན་གྱི་མདོ་གི་མདོ་ཚིག་གིས་བསྟན་སོང་ན་ཐེག་དམན་གྱི་མདོ་གིས་བསྟན་པས་མ་ཁྱབ་པར་ཐལ། དཔེར་ན་ང་ཚོ་མངོན་རྟོགས་རྒྱན་གྱི་ཚིག་གིས་བསྟན་སོང་ན་མངོན་རྟོགས་རྒྱན་གྱིས་བསྟན་པས་མ་ཁྱབ་པ་དེ་ཡང་དོགས་གཅོད་གནང་རྒྱུ་འདུག་བ། འོ་འདུག་ཟེར། ཐེག་དམན་གྱི་མདོ་གི་མདོ་ཚིག་གིས་བསྟན་ན་ཐེག་དམན་གྱི་མདོ་གིས་བསྟན་པས་ཁྱབ་པ་ཡོད་ན་ནི་ད་ག་རང་གནོད་བྱེད་སླེབས་འགྲོ་གི་འདུག་བ། བྱས་ཙང་ཐེག་དམན་གྱི་མདོ་ལ་ཡང་སྟོང་ཉིད་བསྟན་པ་མེད་པ་དེ་ལེགས་བཤད་སྙིང་པོ་ཁོ་རང་གི་ནང་ལོགས་ལ་ཡང་ད་ཁ་སང་ང་ཚོ་ཞུས་ཚར་ཡིན་དྲན་སོང་། ལེགས་བཤད་སྙིང་པོ་ནང་ལོགས་ལ་ཡང་འདིའི་འོག་གི་ཤོག་གྲངས་151ནང་ལ་ཡོད་པ། རྣལ་འབྱོར་སྤྱོད་པ་པ་དང་དབུ་མ་རང་རྒྱུད་པ་རྣམས་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན། ཆོས་ཀྱི་བདག་མེད་མ་བསྟན་ཅིང་གསུང་དགོས་རེད་བ། འོ་ན་འདུག་སེ། ད་འོ་ན། བསྟན་ཚུལ་ལ་ཁྱད་པར་ཡོད་པ་ཡིན་ན་འོ་ན་ད་ཐེག་དམན་རང་ལ་གྲགས་ཤིང་གྲུབ་པའི་གི་མདོ་ཡིན་ཚུལ་ག་རེ་རེད་ཟེར་ན་དེ་ཁ་སང་ཞུས་ཚར་ཡིན་དྲན་སོང་། དེ་སོང་ཐེག་དམན་གྱི་རང་གཞུང་ཁས་ལེན་པ་ཡིན་པ་དང་མདོ་ཚན་གསུམ་པོ་དེ་ཐེག་དམན་གྱི་རང་གཞུང་ཡིན་པ་ཁས་ལེན་པ་ཡིན་ཚུལ་དེ་ལ་གྲགས་ཤིང་གྲུབ་པའི་མདོ་ཅིག་དེ་ཡང་ནི་གྲུབ་ཚུལ་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གཟུགས་སོགས་རྟོག་པའི་ཞེན་ཡུལ་ཡིན་པའི་ཆ་དེ་དོན་དམ་པར་མ་གྲུབ་པ་དེ་ཁོ་རང་གི་གྲུབ་པ་ཡིན་པ་ཡིན་སོང་ཙང་ཉན་ཐོས་སྡེ་པའི་གི་རྟོགས་པ་ཡིན་སོང་ཙང་ཉན་ཐོས་སྡེ་པ་ལ་གྲགས་ཤིང་གྲུབ་པའི་མདོ་ཟེར། འོ་དེ་འདྲའི་འདྲ་ཅིག་ངོས་འཛིན་གནང་གི་འདུག་བ། འོ་ད་འདི་བར་དུ་ང་ཚོ་ད་ལྟ་འདི་རྩོད་ལན་བཞི་པ་བར་དུ་འགྲོ་ཚར་སོང་། ད་རྩོད་པ་བཞི་པ་གི་ལན་བརྒྱབ་ཚར་བ་ཞིག་ད་གང་ཞིག་པའི་ངོ་བོ་ལ་ཁྱད་པར་དུ་བཏགས་པ་རང་མཚན་གྱིས་སམ་དོན་དམ་པར་ཡོད་པར་འཛིན་པ་ཤེས་སྒྲིབ་ཀྱི་གཙོ་བོ་ཡིན་པས་དེའི་གཟུང་བ་འདིར་མེད་པ་གཏན་ལ་ཕབ་པའི་དོན་ནི་ཤེས་སྒྲིབ་དག་བྱེད་དམིགས་པ་ཡང་འཐད་དོ་གསུང་ཡ་འདི་ནི་མ་ད་ང་ཚོ་རྩོད་པ་ལྔ་པ་གི་ལན་དེ་ཡོང་གི་འདུག་བ། ད་རྩོད་པ་ལྔ་པ་གི་ལན་དེ་ལ་ཡང་མདོ་དོན་རྒྱས་བཤད་དུ་སྦྱར་ནས་མ་ཡོང་གི་འདུག་བ།